ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཕལ་ཆེར་བདུན་ཕྲག་གཅིག་ཙམ་གོང་ནས་ཡིན་བསམ་ཞུ། ད་ཨ་མི་རི་ཀ་གིས་ཝེ་ནེ་ཛུ་ལ་ཟེར་ཡ་རྒྱལ་ཁབ་དེ་ནང་ལ་བཙན་འཛུལ་བྱེད་རྒྱུ་ཡིན་པའི་གི་ད་དམིགས་བསལ་གྱི་གནས་ཚུལ་གྱི་ཐོག་ནས་ཁོ་རང་ཚོ་གི་དམག་དང་དམག་གྲུ་དེ་ཚོ་ད་རྒྱལ་ཁབ་དེ་གི་ཉེ་འཁོར་ལ་ཅིག་དེ་སྔོན་འགྲེམས་འཇོག་བྱེད་རྒྱུ་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདི་རེད། དེ་ཡིན་ཙང་མ་ད་དེ་རིང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ཞིག་པ་ཡིན་ན། ད་ཨ་མི་རི་ཀ་གི་དམག་དང་ཨ་ནི་དམག་གྲུ་དེ་ཚོ་ད་ད་ལྟ་ཝེ་ནེ་ཛུ་ལ་ཟེར་ཡ་དེའི་གི་ཨ་ནི་ཀྱི་གཡས་གཡོན་ནས་མཐའ་སྐོར་ཡག་གི་མཚམས་དེ་ནང་ལས་མར་སླེབས་ནས་དམིགས་བསལ་གྱི་ཁོ་རང་ཚོ་གི་དམག་གི་ལས་འགུལ་དེ་ད་ཝེ་ནེ་ཛུ་ལ་ཟེར་ཡ་རྒྱལ་ཁབ་འདི་གི་ཕྱོགས་ལ་ཇེ་མང་མང་ཅིག་ཤོད་ཚུལ་གྱི་དམིགས་བསལ་གྱི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་གནས་ཚུལ་ཐོན་པ་ཞིག་པ་ཡིན་ན། ཕྱི་ཟླ་8པའི་གི་ཚེས་པ་29ཉིན་མོ་དེ་ལ་ད་ཨ་མི་རི་ཀ་གིས་དེ་སྔོན་བཏང་བའི་གི་ཁོ་རང་ཚོ་གི་དམག་མི་དང་ཨ་ནི་ཀྱི་གྲུ་གཟིངས་དེ་ཚོ་ད་དམིགས་བསལ་གྱི་ཝེ་ནེ་ཛུ་ལ་ཟེར་རྒྱལ་ཁབ་འདིའི་གི་རྦད་དེ་ཉེ་འཁོར་ལ་མར་དམིགས་བསལ་གྱི་ད་ཆི་ཟེར་གི་རེད་གོ། མདུན་སྐྱོད་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་འདྲ་ཡིན་ན། དེ་སྔོན་དམག་མི་གཏོང་ཕྱོགས་ཟེར་དུས་ཙམ་པ་དམག་མི་4000ཙམ་ཅིག་བཏང་ཡོད་པ་བཤད་ཡོད་རེད། དེ་མཉམ་དུ་གྲུ་གཟིངས་གསུམ་ཙམ་ཅིག་ཡོད་པ་བཤད་བསྡད་ཀྱི་འདུག་བ། ཡིན་པ་ཡིན་ནའི་ད་དེ་རིང་གནས་ཚུལ་ཐོན་པ་ཞིག་ཡིན་ན། ཨ་ནི་ཀྱི་དམག་མི་དང་ཨ་ནི་གྲུ་གཟིངས་གཏོང་མཁན་ཚང་མ་བསྡོམས་པ་ཡིན་ན་12500ཙམ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་བཤད་བསྡད་ཤག་དེ་དང་མཉམ་དུ་དེ་རིང་གནས་ཚུལ་གསར་པ་ཐོན་པ་ནང་ལོགས་བལྟས་པ་ཡིན་ན། གྲུ་གཟིངས་ཁྱོན་བསྡོམས་བརྒྱད་ཡོད་པ་བཤད་གི་འདུག་དེ་ཡིན་ཙང་མ་སྔོན་མ་གསུམ་དང་ད་རེས་བརྒྱད་ཟེར་དུས་ཙམ་པ་གྲུ་གཟིངས་ལྔ་ཐོལ་པ་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་དེ་ཡིན་ཙང་མ་ད་ད་རེས་ཀྱི་ཁོ་རང་ཚོ་གི་གྲུ་གཟིངས་དང་དམག་མི་དེ་ཚོ་ཡིན་ན། ཨ་ནི་ཀྱི་ཕྱི་ཟླ་8པའི་ཚེས་པ་29ཉིན་མོ་དེ་ལ་དངོས་སུ་ཨ་ནི་ཀྱི་ད་ལྟ་གི་འཛམ་གླིང་ནང་གྲགས་ཆེ་བའི་གི་པ་ན་མ་ཡུར་བ་ལབ་ཡ་ཅིག་ཡོད་རེད་བ། པ་ན་མ་ཁེ་ནལ་ལབ་ཡ། ད་འཛམ་བུ་གླིང་ནང་ཕར་ཚོང་ཟོག་དང་འབྲེལ་ལམ་བྱེད་ས་གི་ཨ་ནི་ཆུ་བརྒྱུད་ས་གི་ད་དེ་འདྲ་གི་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་དེ་ལ་རིང་ཚད་ཀྱི་ཐོག་ནས་ཆུ་གི་ཐོག་ནས་འགྲོ་དུས་ཙམ་པ་ཡུར་བ་དེ་ལ་རིང་ཚད་སྤྱི་ལེ་82ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་གི་མི་འདུག་དེ་འདྲ་ཡིན་ན་གཙོ་བོ་སྣེ་མཐུད་རྒྱུ་དེ་ཨ་ནི་མར་འོག་དེ་ལ་ང་ཚོ་གི་ཞི་བདེ་རྒྱ་མཚོ་ལབ་ཀྱི་རེད། Pacific Ocean ལབ་ཡ་དེ་དང་ཨ་ནི་སྒང་དེ་ལ་ད་ལྟ་གི་ད་ལྟ་ལྷོ་དང་བྱང་གི་ཨ་མི་རི་ཀ་གཉིས་བར་རུ་གནས་པའི་གི་ཁ་རི་བིན་མཚོ་ཟེར་གི་འདུག་བ། དེ་གཉིས་བར་རུ་མཐུད་ས་གི་ད་འབྲེལ་ལམ་གཙོ་བོ་ཅིག་ད་ལྟ་གི་པ་ན་མ་ཁེ་ནལ་ལབ་ཡ་འདི་ཆགས་བསྡད་པ་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙང་པ་ད་དེ་རྦད་ཁོ་རང་མར་བརྒལ་ནས་ཨ་ནི་ཀྱི་ཆི་ཟེར་གི་རེད་གོ། ད་ལྟ་པེ་སི་ཕིག་ལབ་ཡ་དེའི་བརྒལ་ནས་ཁོ་རང་ཚོ་གི་གྲུ་གཟིངས་དེ་མར་ཕྱོགས་ནས་ཞི་བདེ་རྒྱ་མཚོ་གི་ཐོག་ནས་ཡར་སླེབས་པ་བཤད་བསྡད་གི་འདུག་བ། དེ་ཡིན་ཙང་མ་དེ་ནས་ཡར་བརྒལ་ནས་ད་ད་ལྟ་ཁོ་རང་ཚོ་གི་པ་ན་མ་ཁེ་ནལ་ལབ་ཡ་འདིའི་བརྒལ་ནས་ཨ་ནི་ཁ་རི་བིན་རྒྱ་མཚོ་ཟེར་ཡ་འདི་གི་ནང་ལོགས་ལ་སླེབས་ཚར་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་མ་ད་ཁ་རི་བིན་མཚོ་གི་ཐོག་ལ་སླེབས་ཚར་བ་ཡིན་ན། ཨ་ནི་དེ་ད་ལྟ་གི་ཝེ་ནེ་ཛུ་ལ་ཟེར་ཡ་གི་རྒྱལ་ཁབ་དེ་དང་དེའི་གི་ཚུར་ཕྱོགས་ལ་ཡོད་པའི་གི་མཚོ་འགྲམ་ལ་ཡོད་པའི་གི་ཁོ་ལོམ་བི་ཡ་ཟེར་ཡ་གི་རྒྱལ་ཁབ་དེ་ཚོ་ལ་རྦད་དེ་ཉེ་འགྲམ་ལ་སླེབས་ཚར་རེད། དེ་ཡིན་ཙང་མ་ད་རྦད་དེ་ཆི་ཟེར་གི་རེད་གོ། ཝེ་ནེ་ཛུ་ལ་ཟེར་ཡ་རྒྱལ་ཁབ་དེ་གི་སྒོ་འགྲམ་ཙམ་མ་གཏོགས་ན་ད་ཕལ་ཆེར་སླེབས་ཚར་བའི་གི་དེ་འདྲའི་གི་གནས་ཚུལ་དང་། ཨ་ནི་ད་ལྟ་གི་ཆི་ཟེར་གི་རེད་གོ། ཨ་མི་རི་ཀ་གི་དམག་མི་དང་གྲུ་གཟིངས་དེ་ཚོ་གི་ཡིན་ན་ཝེ་ནེ་ཛུ་ལ་ཟེར་ཡ་གི་རྒྱལ་ཁབ་དེ་གི་ད་ཕར་མཐའ་བསྐོར་བའི་གི་གནད་དོན་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གྲ་སྒྲིག་གི་ཐོག་ནས་སླེབས་ཚར་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་རྒྱུ་མཚན་གཙོ་བོ་དེ་འདྲ་ཡིན་ན་ད་ངས་སྔོན་མ་ཞུས་པ་ནང་བཞིན་གི་ད་ལྟ་ཝེ་ནེ་ཛུ་ལ་ཟེར་ཡ་རྒྱལ་ཁབ་དེ་གི་ད་ལྟ་སྲིད་འཛིན་ནི་ཁོ་ལ་སི་མ་དུ་རོ་ལབ་ཀྱི་འདུག་བ། ཁོ་ད་ཅིག་དམིགས་བསལ་གྱི་དུག་རྫས་དེ་འདྲའི་ཕར་ཚུར་ཚོང་རྒྱག་མཁན་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་དེ་གི་རྒྱུ་མཚན་གཙོ་བོ་ལ་བརྟེན་ནས་ཨ་ནི་ཅིག་དེ་བཀག་འགོག་བྱེད་རྒྱུ་དང་ཡང་ན་འཛིན་བཟུང་བྱེད་རྒྱུ་དེ་ཡིན་པ་ཅིག་བཤད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཁོ་ད་སྔོན་མ་ཝེ་ནེ་ཛུ་ལ་ཟེར་ཡ་དེ་གི་2013ལོ་ལ་སྲིད་འཛིན་བྱུང་ནས་བཟུང་རྩ་བ་ཉིད་ནས་ཨ་མི་རི་ཀ་གི་ཁྲིམས་མཐུན་གྱི་ཐོག་ནས་ངོས་འཛིན་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། ཁོ་ཉེས་ཅན་པ་ཅིག་ཡིན་པ་ངོས་འཛིན་བྱས་བསྡད་ཀྱི་འདུག་བ། སྐབས་དེ་དུས་ད་གནས་ཚུལ་ཁ་ཤས་བལྟས་པ་ཡིན་ན། ཅིག་སྲིད་འཛིན་གཞན་པ་ཅིག་བྱུང་རེད་ཟེར་གི་ཡོད་འདུག་བ། ཡིན་པ་ཡིན་ནའི་ད་ཁོ་རང་གི་དེ་མར་ཕུད་ནས་ཁོ་རང་ཡར་སླེབས་ནས་ནི་གཙོ་བོ་དེ་ད་སྒེར་གཅོད་རང་གི་ངོ་བོ་གི་ཐོག་ནས། རྒྱུ་མཚན་ཅི་ཟེར་ན་ཝེ་ནེ་ཛུ་ལ་ཟེར་ཡ་དེ་དམིགས་བསལ་གྱི་དམར་ཤོག་གི་ཚོགས་པ། དམར་ཤོག་གི་ཐལ་དྲགས་པའི་དམར་ཤོག་ཟེར་ཡ་ཅིག far leftist socialist ལབ་ན་ཕྱི་ཕྱོགས་རིང་ལུགས་པ་ཟེར་དུས་དམར་ཤོག་གི་ལྟ་བ་ཆེན་པོ་ཡོད་མཁན་གྱི་དེ་འདྲ་གི་རང་བཞིན་ཆགས་བསྡད་འདུག་བ། དེ་ཡིན་ཙང་པ་དེ་སྔོན་མ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་དམིགས་བསལ་གྱི་འབྲེལ་བ་ཡོད་ཙང་། དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་མི་རི་ཀ་གི་བྱེད་ལུགས་དེ་འདྲ་ལ་ཁོ་རང་ཚོ་གི་སྐྱོན་བརྗོད་བྱས་ཡོད་རེད་བ། དེ་རྒྱུ་མཚན་གཙོ་བོ་དེ་ཁོ་རང་ཚོ་དམར་ཤོག་གི་ཚོགས་པ་ཕྱོགས་གཏོགས་གཅིག་རེད་པའི་རྒྱུ་མཚན་དེ་འདྲ་གཅིག་ལ་ཐུག་བསྡད་པ་དེ་རེད། དེ་ཡིན་ཙང་པ་ད་དེ་དང་འབྲེལ་བའི་གི་ཨ་མི་རི་ཀ་གི་ཕྱི་སྲིད་ལས་ཁུངས་ནས་དམིགས་བསལ་གྱི་གསར་འགོད་པ་གི་ད་ཅི་གསར་འགོད་ལྷན་ཚོགས་ཀྱི་ཐོག་ལ་སྐད་ཆ་ག་རེ་བཤད་ཡོང་འདུག་ཟེར་དུས་ཙམ་པ། ད་རེས་ཨ་མི་རི་ཀ་གིས་ཨ་ནི་ཝེ་ནེ་ཛུ་ལ་གི་ཉེ་འགྲམ་བར་དུ་ལ་ཆི་ཟེར་གི་རེད་གོ། དམག་གི་མདུན་ཤོག་དེ་ཤོད་ནས་དེ་ནང་ལ་ཁོ་རང་ཚོ་གི་དམིགས་བསལ་གྱི་བཙན་ས་རྒྱབ་རྒྱུ་འདི་འདྲ་ཡིན་ན་གཙོ་བོ་གི་ད་ཆི་ཟེར་གི་རེད་གོ། ཅིག་དམག་འཁྲུག་རྒྱབ་རྒྱུ་དང་། དེ་བཞིན་གྱི་ཨ་ནི་ཅིག་ད་ལྟ་མུན་ནག་ལས་དུག་རྫས་ཀྱི་ཚོང་བཏབ་བསྡད་མཁན་གྱི་ཨ་ནི་མི་དེ་གི་ཁོ་རང་གི་འོག་ལ་ཡོད་མཁན་གྱི་དེ་ཚོ་ཚང་མ་ཨ་ནི་ཅིག་གོད་ཆག་དང་བྲལ་བ་བྱེད་རྒྱུ་ཟེར་གྱི་རེད་བ། མཚོན་ཆ་མེད་པ་དང་མདོར་བསྡུས་པ་ཡིན་ན་མགོ་བཏགས་ཞུ་ཡག་གི་ད་དེ་འདྲ་གི་གནས་ཚུལ་གཙོ་བོ་གཅིག་གི་ཆེད་དུ་གསུངས་པ་ཅིག་དེ་འདྲ་ཅིག་བཤད་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ད་སྔོན་མ་བཤད་པ་ཡིན་ན་ཝེ་ནེ་ཛོ་ལ་ཟེར་ཡ་དེ་གི་རྒྱལ་ཁབ་དེ་གི་གཙོ་འཛིན་ད་ལྟ་མ་དུ་རོ་ལབ་ཡ་དེ་གི་ཁོ་རང་ཚོ་གི་དམག་མི་ས་ཡ་བཞི་དང་ཕྱེད་ཀ་ཙམ་ཅིག་བསྡུས་ཡོད་པའི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་མང་པོ་ཅིག་འདྲ་ཡིན་ན་མི་མང་མང་པོ་ཅིག་ཨ་ནི་ཞིག་དེ་ལས་ངོ་རྒོལ་རྒྱག་མཁན་སྙིང་རྗེ་མང་མང་དེ་ཚོ་དཔེ་མི་སྲིད་ཀྱི་མྱངས་པ་བཤད་བསྡད་ཀྱི་འདུག་བ། ཟ་རྒྱུ་དང་འཐུང་རྒྱུ་དེ་འདྲ་དཔེ་མི་སྲིད་ཀྱི་དཀོན་པོ། ལུང་པ་སྤྱི་ཡོངས་ཀྱི་ཧ་ཅང་གི་གནས་སྟངས་སྐྱོ་བོ་ཡིན་པ་ཡིན་ནའི་ད་སྒེར་གཅོད་པ་དེ་དཔེ་མི་སྲིད་ཀྱི་སྐྱིད་པོ་བྱེད་བསྡད་བསྡད་པའི་གི་དེ་འདྲ་གི་གནས་སྟངས་ཧ་ཅང་ཆེན་པོ་ཡོད་པ་བཤད་བསྡད་ཀྱི་འདུག་ཡིན་པ་ཡིན་ནའི་ད་དེ་སྔོན་ཁོ་རང་ཚོ་གི་དམག་མི་བསྡུས་ནས་ཨ་ནི་དམག་མི་མང་པོ་དང་བླངས་བྱུང་ནས་ད་དེ་འདྲ་མང་པོ་ཅིག་ཡོད་པ་བཤད་ཀྱི་འདུག་བ། ས་ཡ་བཞི་དང་ཚེག་ལྔ་དམག་མི་དང་ད་མི་མང་ཚང་མ་དང་ནི་ཡིན་པ་ཡིན་ནའི་ད་མང་ཆེ་བ་དེ་འདྲ་ཡིན་ན་ཨ་ནི་ཅིག་ཆི་ཟེར་གི་རེད་གོ། དམག་ཁྱོན་ནས་རྒྱག་མི་ཤེས། མེ་མདའ་དེ་ཚོ་ཁྱོན་ནས་རྒྱག་མི་ཤེས་ཡོད་གི་དེ་འདྲ་གི་རིགས་རྐྱང་རྐྱང་ཡིན་པ་བཤད་དུས། ཨ་ནི་ད་ཨ་མི་རི་ཀ་ལ་དེ་འདྲའི་རིགས་ཀྱི་མི་གི་ཁ་གཏད་བཅག་རྒྱུ་ཟེར་དུས་ཙམ་པ་གད་མོ་སློང་ཡ་འདྲ་ཅིག་གང་ཡང་མེད་གི་དེ་འདྲ་གི་ཡང་འཕྱ་སྨོད་བྱེད་མཁན་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་ཅིག་ཆགས་འདུག་ཡིན་པ་ཡིན་ནའི་ད་དེ་འདྲ་ལ་མ་ལྟོས་པ་ད་ལྟ་ཝེ་ནེ་ཛུ་ལ་ཟེར་ཡ་གི་རྒྱལ་ཁབ་དེ་གི་གཙོ་འཛིན་མ་དུ་རོ་ལབ་ཡ་དེ་གི་འབོད་ཤོག་དཔེ་བཤད་གི་འདུག་ཨ་མི་རི་ཀ་ད་ཅིག་ཁོ་རང་ཚོ་ལ་བཙན་འཛུལ་བྱེད་གི་ཡོད་པ་དང་། ཨ་ནི་ཁོ་གི་དུག་རྫས་ཚོང་རྒྱག་རྒྱུ་ཟེར་ཡ་ཚོ་རྩ་བ་ཉིད་ནས་ངོས་ལེན་མེད་པ་དེ་གཞི་མེད་ཀྱི་སྐྱོན་འཛུགས་ཡིན་ཚུལ། ཨ་ནི་དེ་དང་མཉམ་དུ་ལས་ཁོ་རང་ད་ཨ་མི་རི་ཀ་གི་དམག་རྒྱག་པ་ཡིན་ན་ཁོ་རང་ཚོ་གི་ཕར་ཁ་གཏད་བཅག་རྒྱུ་གྲ་སྒྲིག་ཨང་སང་ཡིན་ཚུལ། ག་གེ་ཅིག་མི་ཤེས་ཡ་གི་ད་དེ་འདྲ་གི་སྐད་ཆ་བཤད་གི་འདུག་ཡིན་པ་ཡིན་ནའི་ད་དོན་ངོ་མ་བཤད་པ་ཡིན་ན་ཨ་མི་རི་ཀ་གི་ངོ་མ་དམག་ཅིག་རྒྱག་པ་ཡིན་ན་ཨ་ནི་ཅིག་ཉི་མ་གཅིག་ནང་ལོགས་ཁོ་ཐེ་ཐེ་བེ་བེ་བཟོ་ཡོད་རྒྱུ་དེ་ཤེས་དགོས་རེད་མ་རེད། ད་དམག་གི་སྟོབས་ཤུགས་ཆེ་ཆུང་དེ་འདྲ་གི་ཐུག་བསྡད་ཡོད་རེད་བ། ཡིན་པ་ཡིན་ད་ཁོ་སེམས་ཤུགས་འདྲ་ཅིག་གི་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཅིག་ཆགས་བསྡད་མི་འདུག་དེ་དང་མཉམ་དུ་ལ་ཨ་ནི་ཁོ་ལོམ་བི་ཡ་ཟེར་རྒྱུ་དེ་འདྲ་ཡིན་ན་ད་ད་ལྟ་ཝེ་ནེ་ཛུ་ལ་ཟེར་ཡ་དེའི་གི་ཁྱིམ་མཚེས་ཡིན་པ་གང་ཞིག་ལ་ཁོ་གཉིས་སྤྲང་མོ་འཆམ་པོ་གི་དེ་འདྲ་གི་ཡིན་པ་བཤད་བསྡད་གི་མི་འདུག་དེ་ཡིན་ཙམ་པ་ཁོ་ལོམ་བི་ཡ་ཟེར་ཡ་དེའི་གི་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་ལ་ཁ་གཏད་བཅག་རྒྱུ་དང་ཝེ་ནེ་ཛུ་ལ་ཟེར་ཡ་དེ་ཚོ་ལ་ཨ་ནི་ཅིག་རོགས་པ་བྱེད་རྒྱུ། ཝེ་ནེ་ཛུ་ལ་ལ་ཝེ་ནེ་ཛུ་ལ་གི་སྲིད་འཛིན་དེ་ལ་ཨ་མི་རི་ཀ་གི་སྐྱོན་འཛུགས་བྱེད་དགོས་པ་དེ་འདྲ་བྱས་པ་དེ་རྦད་དེ་གཞི་མེད་ཀྱི་སྐད་ཆ་ཅིག་མ་གཏོགས་གཞན་པ་གང་ཡང་མེད་ཚུལ་གྱི་དེ་འདྲ་གི་ཁོ་སྐད་ཆ་བཤད་ནས་ད་ལྟ་ཁོ་གཉིས་ཀྱི་ཨ་ནི་ཅིག་ས་མཚམས་འདྲེས་ནས་ཁོ་གཉིས་ཡིན་ན་ད་དམིགས་བསལ་གྱི་ཁྱིམ་མཚེས་ཀྱི་ཆགས་ཚར་དུས་ཨ་ནི་ཅིག་ད་ལྟ་ཁོ་ལོམ་བི་ཡ་ཟེར་ཡ་དེ་ཕར་ཕྱོགས་ཀྱི་མཚོ་དང་དེ་ཚོ་ཐག་ཉེ་བོ་ཅིག་འདྲེས་དུས་དེ་ཚོ་གི་ས་མཚམས་ཀྱི་ཐོག་ལ་ཡིན་ན་དམག་མི་ཁྲི་གཉིས་དང་སྟོང་ཕྲག་ལྔ་ཙམ་ཅིག་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་དེ་ཚོ་ཡིན་ན་གཙོ་བོ་ཨ་མི་རི་ཀ་ལ་ཁ་གཏད་བཅག་རྒྱུ་དང་ད་ཝེ་ནེ་ཛུ་ཡ་ལ་ཅིག་རོགས་པ་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཐོག་ནས་ཡིན་དུས་དེའི་གི་ད་ལྟ་ཁ་རི་བིན་ལབ་ཡ་ས་ཁུལ་འདི་ནང་ལ་ཡོད་པའི་གི་ད་ད་ལྟ་གི་རྒྱལ་ཁབ་ཁོ་ལོམ་བི་ཡ་ཟེར་འདྲ་ཝེ་ནེ་ཛུ་ལ་ཟེར་དེ་མ་ཡིན་གི་རྒྱལ་ཁབ་གཞན་པ་དེ་ཚོ་ཡིན་ན་ཨ་ནི་གཅིག་གཅིག་སྒྲིལ་གི་ཐོག་ནས་ཡང་ཨ་མི་རི་ཀ་ལ་ཅིག་ཁ་གཏད་བཅག་རྒྱུ་དེ་འདྲ་གི་རྒྱ་ཆེ་འགྲོ་རྒྱུ་ལ་ཉེན་ཁ་ཆེན་པོ་ཅིག་ད་རེས་ཁོ་ལོམ་བི་ཡ་ཟེར་ཡ་དེའི་གི་ཡང་ཅིག་བརྡ་འདྲ་ཅིག་བསྟན་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་དེ་འདྲ་ཡིན་ན་ཁོ་ལོམ་བི་ཡ་ཟེར་རྒྱུ་དེ་འདྲ་ཡིན་ན་གཅིག་པ་གཅིག་རྐྱང་ཝེ་ནེ་ཛུ་ལ་གི་སྲིད་འཛིན་དེ་དང་ཨ་ནི་ཁོ་རང་ཚོ་རྦད་དེ་སྤྱི་ཚོགས་རིང་ལུགས་པ་ཡང་ན་དམར་ཤོག་གི་ལྟ་བ་ཆེན་པོ་རྦད་དེ་མཁྲེགས་བཟུང་བྱས་བསྡད་མཁན་དེ་འདྲ་ཟེར་གི་རེད་བ། དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་ཡོད་རེད། ད་དེ་ནང་ལོགས་ནས་ཨ་ནི་ཅིག་ད་ལྟ་ཨ་མི་རི་ཀ་གི་དམག་གི་གྲུ་ཆེན་བརྒྱད་བཏང་བ་བཤད་བསྡད་ཀྱི་འདུག་བ། དེ་བརྒྱད་དེ་ག་རེ་རེད་ཟེར་དུས་ཙམ་པ་ཨ་ནི་དམག་གི་གྲུ་ཆེན་གསུམ་འདྲ་ཡིན་ན་ཁོང་ཚོ་ཕར་གཏོར་རྒོལ་གཏོང་མཁན་འདྲ་ཟེར་གི་རེད་བ། ཌི་སི་ཊོ་རོ་ཡར་ལབ་ཡ་དེ་འདྲ་གི་གསུམ་རེད་ཤག་ཨ་ནི་གཉིས་འདྲ་ཡིན་ན་ད་ལེན་ཌིང་ཌོག་ཤིབ་སི་ལབ་ཡ་དེ་འདྲ་ཅིག་རེད་ཤག་དེ་ནས་གཅིག་ཡིན་ན་ཨེམ་ཕི་བི་ཨ་སི་ཨེ་སོལ་ཊི་ཤིབ་ལབ་ཡ་དེ་འདྲ་ཅིག་རེད་ཤག་གཞན་པ་གཅིག་དེ་ཡིན་ན་ཨ་ནི་ཁུ་རུ་ཛར་ཨེན་ཌི་ལི་ཊོ་རལ་ཀོམ་བེཊ་ལབ་ཡ་དེ་འདྲ་ཅིག་རེད་ཤག་ཨ་ནི་གཞན་པ་གཅིག་དེ་ག་རེ་རེད་འདུག་ཟེར་ན་ཨ་ནི་རྡུལ་ཕྲན་མཚོན་ཆ་གི་ཁུར་ཐུབ་མཁན་གྱི་མཚོ་འོག་གི་གྲུ་གཟིངས་ཟེར་གི་རེད་བ། སབ་མེ་རིན་ལབ་ཡ་དེ་འདྲ་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ཁྱོན་བསྡོམས་བསྡོམས་པའི་གི་གྲུ་གཟིངས་མི་འདྲ་བ་བརྒྱད་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་དེ་ནས་གྲུ་གཟིངས་ནང་ལོགས་ནས་ན་ཁྱོན་བསྡོམས་གི་དམག་མི་4000། གཏོང་མཁན་དང་ཚང་མ་བསྡོམས་ན་500ཡོད་པ། ད་དེ་ནང་ལོགས་ནས་ཨ་ནི་མཚོན་ཆ་དང་ད་གནམ་གྲུ་དང་དེ་བཞིན་གྱི་ཅིག་དེ་འདྲ་གི་ཕར་མཚོ་སྐོར་སྲུང་དམག་བྱེད་ཡག་གི་མཚོ་གྲུ་ཆུང་བ་དེ་འདྲ་ཧ་ལས་པ་གི་མང་པོ་ཡོད་པ་དེ་འདྲ་བཤད་ཡོང་འདུག་དེ་ཡིན་ཙམ་པ་ད་དེ་གི་ཐོག་ནས་བཤད་ཡོང་དུས་ད་ལྟ་ཨ་ནི་ཨ་མི་རི་ཀ་དེ་ཨ་ནི་ཅིག་འགུལ་སྐྱོད་ཆེན་པོ་ཅིག་གཏོང་ནས་ཝེ་ནེ་ཛུ་ལ་གི་ཕྱོགས་སུ་ལ་རྦད་དེ་ཐག་ཆད་ཉེ་སོང་ནས་ད་ལྟ་ཡིན་ན་ཁོ་ད་རྦད་དེ་ཆི་ཟེར་གི་རུང་མཐའ་བསྐོར་བའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཆགས་བསྡད་ཤག་དེ་དང་མཉམ་དུ་ཨ་མི་རི་ཀ་གི་སྲིད་གཞུང་གི་ངོས་ནས་དེ་ལ་ཡོངས་གྲགས་ཐོག་ནས་ཁོང་ཚོ་གི་ག་རེ་བཤད་གི་འདུག་ཟེར་ན་ད་ད་ལྟ་ཁོ་རང་ཚོ་གི་ཝེ་ནེ་ཛུ་ལ་ནང་ལོགས་ནས་ཀྱི་དཔུང་འཇུག་བྱེད་རྒྱུ་དང་དམིགས་བསལ་གྱི་ཝེ་ནེ་ཛུ་ལ་ནང་ལ་ཡོད་པའི་གི་སྲིད་འཛིན་དེ་འཛིན་བཟུང་བྱེད་རྒྱུ་ཟེར་གི་རེད་བ། དེ་ཡིན་དུས་ད་དེ་གི་གནས་སྟངས་དེ་འདྲ་ཡིན་ན་ཨ་ནི་ཁོ་རང་ཚོ་གི་འདི་འདྲ་གི་ཐ་སྙད་ཀྱི་བེད་སྤྱོད་གཏོང་ཤག་ནོ་རེ་ག་པཱར་ཊི་2ལབ་ཡ་ཅིག་ནོ་རེ་ག་ད་ལེ་ཚན་གཉིས་པ་འདྲ་ཟེར་གི་རེད་བ། དེ་འདྲ་ཅིག་ཡོང་གི་རེད་ཟེར། དེ་རྒྱུ་མཚན་ག་རེ་ཟེར་ན་ནོ་རེ་ག་ལབ་ཡ་དེ་འདྲ་ཡིན་ན་སྔོན་མ་ད་ལྟ་གི་པ་ན་མ་ལབ་ཡ་རྒྱལ་ཁབ་ཅིག་ཡོད་རེད་བ། མི་ནང་ནས་ཁོ་རང་ཚོ་གི་ད་ལྟ་གི་ཆི་ཟེར་གི་རེད་གོ། ཁ་རི་བི་རྒྱ་མཚོ་ཟེར་ཡ་དེ་དང་ ཞི་བདེ་རྒྱ་མཚོ་གཉིས་བར་ལ་ཡོད་བསྡད་པའི་གི། འོ་དེ་ཡིན་དུས་ཙམ་པ་ད་དེ་འདྲ་ཡིན་ན་ཁོ་ལོམ་བི་ཡ་ཟེར་དེ་ཚོ་གི་རྒྱལ་ཁབ་ཚོ་དེ་ནང་ཡོད་བསྡད་པའི་གི་དེ་འདྲ་གི་ཅི་ཟེར་གི་རེད་གོ། རྒྱལ་ཁབ་ཆུང་ཆུང་ཅིག་མ་རེད། དེ་ཡིན་དུས་ཙམ་པ་དེའི་གི་སྲིད་འཛིན་ཁོ་རང་གི་མིང་ལ་མེ་ནུ་ནོ་རེ་ག་ལབ་གི་འདུག་བ། ཨ་ནི་དེའི་ཡང་སྔོན་མ་གཅིག་པ་གཅིག་རྐྱང་ཏག་ཏག་གི་ཅི་ཟེར་གི་རེད་གོ། ཝེ་ནེ་ཛུ་ལ་གི་སྲིད་འཛིན་མ་དུ་རོ་ཡང་འདི་ལ་སྐྱོན་འཛུགས་བྱས་པ་ནང་བཞིན་གི། ཨ་ནི་ཅིག་དམིགས་བསལ་གི་ཅི་ཟེར་གི་རེད་གོ། དུག་རྫས་ཀྱི་ཚོང་སྤྲང་མོ་བརྒྱབ་པའི་གི་དེ་འདྲ་གི་ནག་ཉེས་གོ་ནི་ཨ་མི་རི་ཀ་གི་དཔུང་འཇུག་བྱས་འདུག་བ། 1989ལོར་དཔུང་འཇུག་བྱས་ནས་དེ་ཕར་གཏོར་ཕམ་གཏོང་ནས། ཨ་ནི་ཁོ་ཨ་མི་རི་ཀ་གི་ད་ལྟ་གི་མེ་ནུ་ནོ་རེ་ག་ལོ་ཡ་དེ་འཛིན་བཟུང་བྱས། ཨ་ནི་རྗེས་ལ་ཁོ་མགོ་བཏགས་ཞུས། ཨ་ནི་1990ལོ་ལ་ཨ་ནི་ཁོ་རང་ཚོ་ཚང་མ་ད་དུག་རྫས་དང་དེ་འདྲ་གི་ཚོང་མི་རྒྱབ་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་བྱུང་ཡོད་པ་ཟེར་དགོས་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཨ་མི་རི་ཀ་སྲིད་གཞུང་གི་ངོས་ནས་ཨ་ནི་ནོ་རེ་ག་པཱར་ཊི་2ལ་ཡ་བེད་སྤྱོད་གཏོང་ཡ་དེ། ཨ་ནི་སྔོན་མ་ཁོ་རང་ཚོ་གི་དཔུང་འཇུག་བྱས་ནས་འདི་འཛིན་བཟུང་བྱས་ནས་དེ་འདྲ་མགོ་བཏགས་ཞུས་པ་བཟོས་པ་ནང་བཞིན་གི། ཨ་ནི་ད་ལྟ་གི་ཁོ་གཉིས་ཀྱི་གནས་སྟངས་དེ་གཅིག་པ་ཆགས་བསྡད་ཡོད་ར། དུག་རྫས་ཚོང་རྒྱག་ནས། དེ་ཡིན་ཙམ་པ་ད་དེ་འདྲ་གི་འོག་ནས་ཨ་ནི་ཅིག་ཁོ་ད་ལྟ་ཅི་ཟེར་གི་རེད་གོ། ཝེ་ནེ་ཛུ་ལ་གི་སྲིད་འཛིན་མ་དུ་རོ་ལ་ཡ་དེ་འདྲ་ཡིན་ན་གཅིག་པ་གཅིག་རྐྱང་གི་དེ་གི་ལེའུ་གཉིས་པ་འདྲ་ཅིག་ཆགས་ནས། ད་ག་རང་ཁོ་རང་ཚོ་གི་བཟོ་གི་ཡིན་ཟེར་ཡ་གི། ད་ཨ་མི་རི་ཀ་གི་དེ་འདྲ་གི་སེམས་ཐག་གཙང་བཅད་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ད་ལྟ་ཡོངས་སུ་ད་ཅི་ཟེར་གི་རེད་གོ། ཅིག་ཝེ་ནེ་ཛུ་ལ་དེ་མཐའ་བསྐོར་ཟིན་པ་འདྲ་ཅིག་ཨ་ནི་ཅིག་ད་ག་དུས་ཨ་ནི་ཅིག་དཔུང་འཇུག་བྱེད་ཀྱི་རེད། ག་དུས་ཨ་ནི་ཁོ་ཅིག་ཅི་ཟེར་གི་རེད་གོ། ད་ཅིག་མེད་པ་བཟོ་གི་རེད་ཟེར་ཡ་དེ་རེད་མ་གཏོགས་པའི་གི་ད་ཅིག་ཉི་མ་ག་ཚོད་འགོར་གི་རེད་ཟེར་ཡ་དེ་མ་ཡིན་པ་ཧ་ཅང་གི་ཐག་ཉེ་བོ་སླེབས་ཚར་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་གི་གནས་ཚུལ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་ཙམ་པ་གནད་དོན་དེ་འདྲ་འབྲེལ་བའི་ཐོག་ནས་རྗེས་ཀྱི་གནས་ཚུལ་ཚོ་ང་ཚོ་མཉམ་དུ་ད་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རེད། ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།